དྲ་རྒྱའི་གི་དེ་རིང་ང་ཚོ་ཟབ་སྦྱོང་ད་ཉི་མ་གཉིས་པ་དེ་རེད། ད་ང་ཚོ་དེ་མི་ལྔ་དེ་མོ་ཊའི་ནང་ལ་ཙི་རེ་ཀུ་རེ་བྱས་ནས་ད་ཕ་གི་ད་ལྟ་ཕྱག་ཚོད་9་དང་སྐར་མ་10་རེད་ཤག་ད་སྐར་མ་50་ནང་ལ་ད་ཕ་གི་འབྱོར་ས་རེད། ད་ལན་གྱི་ཨ་ནི་ཟབ་སྦྱོང་འདིའི་ནང་ལོགས་ནས་ཨ་ནི་ང་ལ་མགོ་ཚོས་པ་དེ་Basic of Successful Communication། ད་ང་ཚོའི་མི་མཉམ་དུ་འབྲེལ་ལམ་བྱེད་ཡས་ཀྱི་ཨ་ནི་ཆ་རྐྱེན་ག་རེ་ག་རེ་དགོས་ཡ་དེ། སི་ཊེ་ཊི་ཇི་དགོས་ཡ་དེ། ཨ་ནི་དེ་ལ་སི་ཊེ་ཊི་ཇི་ལ་དེ་སྲིད་ཇུས་ག་འདྲ་དགོས་ཡོད་མེད། སྲིད་ཇུས་དེ་ཡིན་གཅིག་མིན་གཅིག་དགོས་ཡོད་པ་གཅིག་བྱས། གཉིས་པ་དེ་པི་རི་པེ་རེ་ཤན་ཡོད་ཡ། ལ་དེ་སོ་སོ་ཡིན་གཅིག་མིན་གཅིག་དེ་ལ་གྲ་སྒྲིག་ཅིག་བྱེད་དགོས་པ་གཅིག་བྱས། གཉིས་པ་དེ་ལ་གནས་ཚུལ་ག་རེ་འདུག་ག་འདི་ཀི་ལི་ཡར་དགོས་ཡ། གསལ་བོ། ཕྱི་གསལ་ནང་གསལ་ག་རེ་ཡིན་པ། གནས་ཚུལ་ག་རེ་ནི་ཕྱི་གསལ་ནང་གསལ་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་བཞི་པ་དེ་ལ་བྷི་རེ་ཝི་ཊི་ལབ་དུས་བསྡུས་པོ། ཨ་ནི་ལྔ་པ་དེ་ལ་ཀོན་སི་སི་ཊེན་སི། ཀོན་སི་སི་ཊེན་སི་ལབ་དུས་གནས་ཚུལ་ག་རེ་བཏོན་པ་ཡིན་ན་དེ་བརྟན་པོ་ཞིག་དགོས་ཡ། དྲུག་པ་དེ་ལ་ཡ་ཁི་རེ་ཌི་བི་ལི་ཊི། ཨ་ནི་གནས་ཚུལ་ག་རེ་བཏོན་དགོས་ན་དེ་གི་མི་མང་ལ་ཡིད་ཆེས་འཕེར་ཡ་ཡོད་རྒྱུ་ཅིག་འདི་བཟོ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ནས་བདུན་པ་དེ་ལ་ཡུ་ཊི་ལི་ཊི། འདི་མི་དང་དངོས་སུ་ཨ་ནི་བེད་སྤྱོད་ག་རེ་ཡོད་མེད་དེ་དགོས་གནད་འགག་ཆེན་པོ་གཅིག་དང་། མཐའ་མ་དེ་ལ་ཕིཌ་བེག་ཨ་ནི་སོ་སོ་གི་ལེགས་སྤེལ་ཉེས་འགོག་གི་བསམ་འཆར་དེ་ཨ་ནི་ཕར་སྤྲད་ཐུབ་པ་དང་ཚུར་ཉན་ཐུབ་པའི་དགོས་ཡ་གི་དེ་འདྲའི་གི་ག་ལབ་དགོས་རེད། ཀོ་མིའུ་ནི་ཀེ་ཤན་གི་ཆ་རྐྱེན་ཆ་ཚང་ཚང་བ་ཡིན་ན་ཨ་ནི་ང་ཚོ་མི་མཉམ་དུ་འབྲེལ་ལམ་དེ་ཡག་པོ་བཟོ་ཐུབ་ཡ་གི་གནད་འགག་ཆེན་པོ་དེ་འདྲ་ཞིག་རེད་ཤག་ཨ་ན་ལི་ཊིག་སི་ལབ་ན་བོད་སྐད་ཐོག་ནས་ལབ་ན་དཔྱད་ཞིབ་ལ་ཆགས་བསྡད་འདུག་འདི་ག་གམ་གྱི་གལ་ཆེན་པོ་ཡོད་མ་ལབ་ན། སྤྱིར་བཏང་ནས་ང་ཚོ་དྲ་རྒྱ་ནང་ལ་ཕར་བརྗོད་གཞི་གཅིག་གི་ཐོག་ནས་ཕར་བླུགས་ཡོང་དུས། འདི་ལ་མི་ག་ཚོད་ཀྱིས་དགའ་མོས་བྱས་ཡོད་མེད་དང་། འདི་ལ་མི་ག་ཚོད་ཀྱིས་ང་རང་ཚོ་ལ་བརྗོད་གཞི་དེ་ལ་ག་ཚོད་བྱས་ཡོད་མེད་དེ་ང་ཚོ་ཧ་གོ་གི་རེད། ད་ང་རང་ཚོ་ལས་ཁུངས་ལ་ཆ་བཞག་ན་ང་ཚོ་གི་འདི་ཨ་ན་ལི་ཊིག་སི་དཔྱད་ཞིབ་འདི་ལོ་རེ་ཡང་མིན་ན་ཟླ་བ་རེ་རེ་ཅིག་བྱེད་དགོས་རེད། ལོ་རེ་དང་ཟླ་བ་རེ་མ་སླེབས་པ་བྱས། ཡང་མིན་ན་ཟླ་བ་རེ་རེ་ཡང་མིན་ན་བདུན་ཕྲག་རེ་རེ་ན་འདི་དཔྱད་ཞིབ་བྱེད་ཐུབ་ན་འདི་ཡག་པོ་འདྲ་ཞིག་མཐོང་གི་འདུག་ག་རེ་བྱས་ན་ང་ཚོ་གི་དྲ་རྒྱ་ནང་ལ་བརྗོད་གཞི་གཅིག་གི་ཐོག་ནས་མང་པོ་བླུགས་ཡོད་རེད། དེ་ལ་ང་ཚོ་མི་ག་ཚོད་ཀྱིས་དེ་ལ་དགའ་མོས་བྱས་ཡོད་མེད་དང་འདི་བྱས་ཡོད་མེད་ལ་ང་ཚོ་ཧ་གོ་ཐུབ་ཀྱི་རེད། ད་ལས་ཀ་ག་རེ་འདྲ་བྱེད་ཀྱི་ཡོད་ནའི་རེད། ཆེན་པོ་ཡིན་ནའི་རེད། ཆུང་ཆུང་ཡིན་ནའི་རེད། འོ་འདི་རྒྱབ་ལོགས་ལ་ཨ་ནི་ཐབས་ཇུས་ད་བརྟན་པོ་ཞིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདྲ་ཞིག་དེ་འདྲ་ཞིག་གསུངས་སོང་། དང་པོ་དེ་ལ་ང་ཚོ་གི་ལས་ཀ་ག་ལ་ད་མེ་སེ་ཇི་སྤྲད་ཡ་བརྗོད་ར། འོ་འདི་ལ་ཀོར་སི་ཊེ་རེ་ཊི་ཇི་ཅིག་དགོས་རེད། ཨ་ནི་དེའི་མཉམ་དུ་རྗེས་ལ་ཨ་ནི་སེ་ཀོན་ཌ་རི་མེ་སེ་ཇི་དེ་འདྲ་ཞིག་དགོས་རེད། ཁོ་ཚོ་ང་ཚོ་ད་ཟབ་སྦྱོང་འདྲ་སྤྲད་དུས་ག་རེ་གུ་རུབ་གུ་རུབ་ལ་བགོ་བཤའ་བརྒྱབ། ད་གུ་རུབ་ཚང་མ་རེ་རེ་གི་ཨ་ནི་དེ་ད་དེ་འདྲའི་སོ་སོ་སོ་གི་ཐབས་ཇུས་འདི་བཟོས། ཨ་ནི་རྗེས་ལ་ཚང་མ་ཕྱོགས་བསྡོམས་བྱས། ཨ་ནི་དེ་ང་ཚོ་མར་སྟོན་ར། ཀོན་ཊེན་ཊི་སི་ཊེ་རེ་ཊི་ཇི་ལབ་ན་ད་ལྟ་ང་ཚོས་ཀྱི་ད་དེང་སང་མི་མང་ཆེ་གིས་ད་སྤྱི་ཚོགས་ཀྱི་དྲ་རྒྱའི་བརྒྱུད་ནས་གནས་ཚུལ་མང་པོ་ཞིག་སྤེལ་གྱི་ཡོད་དུས། དེ་འདྲའི་ནང་ལོགས་ལ་ད་སོ་སོའི་གི་གནད་དོན་དེ་ཚོ་བྲིས་དུས་ཐབས་ཇུས་དང་ལྡན་པའི་ཐོག་ནས་ཨ་ནི་སོ་སོའི་དམིགས་ཡུལ་འགྲུབ་ཐུབ་ཡས་དེ་གནས་ཚུལ་ག་འདྲས་སྐྱེལ་དགོས་ཡོད་མེད་བྱས། ད་ད་ལྟ་ངོ་དེབ་ནང་ལ་ཡིན་པ་ཡིན་ན་ད་ལྟ་མི་མང་ངོ་དེབ་དེ་ཚོ་ནང་ལ་ཡང་ད་ལྟ་ང་ཚོའི་གི་གནད་དོན་གནས་ཚུལ་དེ་བཀོད་དུས། ད་ལྟ་དེང་སང་ད་མི་མང་ཆེ་ལ་བྲེལ་བ་མང་པོ་ཡོད་དུས་ཨ་ནི་ཡང་སྐར་ཆ་གཅིག་གི་གློག་བརྙན་ཐུང་ཐུང་དེ་འདྲ་བཟོས་ནས་འདི་སྒང་ལ་མིང་བྱང་ཡོད་པ་བཟོ་ཡ་དེ་འདྲ་ཞིག་ལབ་གནང་སོང་། ད་ལྟ་ཡང་ཨིན་སི་ཊ་གྷ་རམ་ཡིན་ན་གཞོན་སྐྱེས་མང་པོ་ཅིག་གིས་གཟིགས་ཀྱི་ཡོད་དུས་ཡང་ཨིན་སི་ཊ་གྷ་རམ་ལ་ཡང་ག་འདྲས་ཅིག་གནད་དོན་བྱེད་དགོས་ཡོད་མེད་བྱས། ད་ལྟ་ཊུ་ཝི་ཊར་ཟེར་མཁན་འདི་ད་ལྟ་ཡང་མི་མང་ཆེ་གིས་ད་ལྟ་ག་རེ་གནས་ཚུལ་བཀོད་མཁན་དང་ད་ལྟ་མི་ད་ལས་གནས་མ་བཟུང་ན་མཐོ་བ་དེ་ཚོ་གིས་གཟིགས་ཀྱི་ཡོད་དུས་དེ་ཚོའི་ནང་ལ་གནས་ཚུལ་ག་འདྲས་བྲིས་དགོས་ཡོད་མེད། ཨ་ནི་དེ་ཚོའི་ནང་གནད་དོན་དེ་ཚོ་ད་སོ་སོའི་གི་དམིགས་ཡུལ་འགྲུབ་པའི་ཆེད་དུ་གནད་དོན་བཀོད་སྟངས་ག་འདྲས་ཡོད་མེད། ཨ་ནི་དེ་གི་ཐོག་ནས་ཨ་ནི་བོད་དོན་གྱི་ཐོག་ལ་ཨ་ནི་རྒྱབ་སྐྱོར་ག་འདྲས་གནང་ཐུབ་ཀྱི་ཡོད་མེད་ཀྱི་དེ་འདྲས་ཅིག་སྐོར་ལབ་གནང་སོང་ལགས། ང་ཚོའི་ཟབ་སྦྱོང་ནང་ལ་ང་ཚོ་གིས་ཨ་ནི་ག་རེ་སྦྱངས་ལབ་ཡིན་ན། ང་ཚོ་གིས་ཀོན་ཊེན་ཊི་པབ་ལིཤ་བྱེད་སྟངས་ཀྱི་ང་ཚོ་སི་ཊེ་རེ་ཊི་ཇི་ཞུ་ན། ང་ཚོ་འདི་ག་ལ་ང་ཚོ་སྦྱངས། ད་དཔེར་ན་ཆ་བཞག་པ་ནས་ཨ་ནི་ང་ཚོ་གིས་སྔོན་མ་འདྲ་ཆ་བཞག་ན་ང་ཚོ་གིས་བི་ཌི་ཡོ་པབ་ལིཤ་བྱེད་དུས་ཙམ་པ་ང་ཚོ་གིས་བི་ཌི་ཡོ་དཔེ་རིང་པོ་ད་སྐར་མ་2་སྐར་མ་3་དེ་འདྲ་ཡོད། ད་དེང་སང་གི་ཇེ་ནེ་རེ་ཤན་དང་ང་ཚོ་གི་ཨོ་ཌི་ཡེན་སི་དེ་ཚོ་གི་ཡུ་ཐི་དེ་ཚོ་དམིགས་བསལ་གྱི་དུས་ཚོད་ཁོང་ཚོ་གི་ཨེ་ཊེན་ཤན་སི་པེན་དེ་སོ་ཤལ་མི་ཌི་ཡ་སྒང་ལ་དཔེ་ཐུང་གི་ཡོད། ད་འདི་ཡིན་དུས་ཙམ་པ་འདི་ལ་དཔག་པའི་ང་ཚོས་ཀྱི་ཨ་ནི་content publish བྱས་ཏེ་ང་ཚོས་ཀྱི་དཔེ་གལ་ཆེན་པོ་འགྲོ་ང་ཚོས་ཀྱི་ཟབ་སྦྱོང་དེ་ང་ཚོས་ཚོགས་ཤག་ད་དཔེར་ན་ཆ་བཞག་པ་ན་ང་ཚོས་ཀྱི་Facebook འགྲོ་ཆ་བཞག་པ་ན་Facebook སྒང་ལ་དེ་ཡུལ་སྤེལ་དགོས། ད་འདི་སྒང་ལ་ང་ཚོས་ཀྱི་ཨ་ནི་content publish བྱེད་དུས་ཙམ་པ་ལ་content ག་དུས་ཡིན་ནའི་caption འདི་གལ་ཆེན་པོ་བྱས། ཨ་ནི་འདི་སྒང་ལ་content འདི་summarize བྱས། ཨ་ནི་ཁོ་ཚོས་གལ་སྲིད་ཁོ་ཚོའི་content ང་ཚོའི་ཆ་ཚང་འདི་Facebook སྒང་ལ་མ་བླུགས་པ་བྱས། གལ་སྲིད་user དེ་ཚོ་གློག་བརྙན་འཕྲོ་བ་ཡིན་ན་ཨ་ནི་ང་ཚོའི་Facebook ནང་ལ་link provide བྱེད། link འདི་ནས་ཁོང་ཚོས་ཕར་གློག་བརྙན་ལྟ་ཙམ་པ་ཆ་ཚང་ཕར་འགྲོ་ཡ་བྱེད། ཡིན་ནའི་Facebook as a medium སྒང་ལ་ང་ཚོས་ཀྱི་content ཆ་ཚང་publish མ་བྱས་ཏེ་ང་ཚོས་ཀྱི་ཨ་ནི་ཧ་གོ་སོང་། ང་རང་ཚོ་གི་ལས་ཀ་མང་པོ་ཅིག་བྱེད་བསྡད་ཡོད་རེད། ཡིན་ནའི་ཀྱི་ད་ལས་ཀ་བྱེད་དུས་ཙམ་པ་ལ་ང་རང་ཚོའི་མཚམས་མཚམས་དམིགས་ཡུལ་དེ་ག་རེ་ཡིན། དེ་འདྲའི་ད་ནི་ཐབས་ཇུས་འདི་ནང་ལ་མང་པོ་ཞིག་ཡོད། འོ་འདི་ཚོ་ཏག་ཏག་འགྲོ་གི་ཡོད་མེད་དེ་ང་ཚོ་གི་ད་ལྟ་ལྟ་གོ་མ་རེད། འོ་དེ་ཙམ་པ་ད་ལྟ་གི་སྦྱོང་བརྡར་གྱི་ཐོག་ནས་ནི་དེ་འདྲའི་མང་པོ་ཤེས་དེ་བྱས། སོ་སོ་སོ་བསྐྱར་ཞིབ་བྱས། དེ་འདྲའི་ལས་ཀ་བྱེད་སྟངས་ལ་བསྐྱར་ཞིབ་བྱས། དེ་འདྲའི་ད་སོ་སོ་འོ་འདི་མང་པོ་ཅིག་ཤེས་དུས་ཙམ་པ་ལ་ཨ་ནི་འདི་ཟབ་སྦྱོང་འདི་དཔེ་ཕན་ཐོགས་ཡོད་ཟེར་ན།